ཡུམ་དམ་པ། ད་ང་གསོན་ནས་ཞག་གཅིག་ཁང་ནས་སྒོ་ཚུར་ར་འབུད་རྒྱུ་གི་རེ་བ་འདྲ་བོ་ཅང་མེད། ཡག་པ་བཙོག་པ་མེད། ད་ངས་སྨན་པ་ར་ང་ཁུ་གཉིས་དང་གཉིས་ཀྱི་སྐད་ཆ་འདྲ་བོ་བཤད་གོ་ནོ་ཚང་མ་གོ་སོང་འདྲེ་ད། ད་གསོན་ནས་ཅིག་སྒོ་ཚུར་ར་འབུད་རྒྱུ་གི་འདི་གི་རེ་བ་འདྲ་བོ་ཅང་མེད། ད་ནང་ཡར་བུད་སོང་ནས་ད་སོ་ད་བུད་སོང་ནི་རེད། ད་འདི་དག་ད་ཚེ་མཇུག་གི་འགྱོ་ས་བོ་འདྲ་བོ་ད་དགའ་དག་ལོག་སོང་ནི་རེད་ས་སོང་། ད་གི་ངའི་ཨ་ཕ་ཨ་མ་གཉིས་ཀ་སྐད་ཟིག་བཏང་། ང་གཤག་བཅོས་ཁང་བུད་རྒྱུ་ནི་ཡིན་གོ། ད་གི་དེ་ཟེར་ད་ང་གཤག་བཅོས་ཡེད་གི་འགྱོ་གི་ཡོད་འདྲ་བོ་ཟེར། སྤྱིར་གི་ང་ཆོ་བཟའ་ཚང་གང་བོ་ཚོགས་པ་ཟིག་ཡོད་ནི་རེད། ད་ཨ་ཕ་ཨ་མ་གཉིས་ཀ་ར། མནའ་མ་གཉིས་ཀ་ར། ནུ་བོ་གཉིས་ཀ་ར། ངའི་ད་བཟའ་ཟླ་གཉིས་ཀ་ར། དེ་ཚོ་ང་ཆོ་ཚང་མ་ཚོགས་པ་ཟིག་ཡོད། ཚོགས་པའི་ནང་མ་བཤད། ཨ་ཕ་ཨ་མ་གཉིས་ཀ་ལྷན་ན་བསྡད་ཡོད་ནི་རེད། ཚོགས་པའི་ནང་བཤད་བཏང་ན། ད་ཡང་མིན་ན་ཨ་ཕས་ཕྱིར་ཨོ་ཡ་ལོ་ལོ་གཅིག་ཟེར་གཉིས་ཟེར་ཟེར་ལོན་རྒྱབ་འོང་གི་རེད། ཡང་མིན་ན་ཨ་མས་ཕྱིར་ཨོ་ཡ་ལོ་ལོ་གཅིག་ཟེར་གཉིས་ཟེར་ཟེར་ལོན་རྒྱབ་འོང་ན་ཁོ་གཉིས་རེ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 ་ང་སྐད་འཇོག་རྒྱུ་མ་རེད་རེད། དེ་ད་འདང་ཟིག་རྒྱག་རེད་ད། དྲང་མོ་བཤད་ན་གཤག་བཅོས་ཁང་སོང་ཡིན་ད་ཕར་ཅིག་ཕྱིར་ཡོང་ཐུབ་རྒྱུ་མ་རེད། དེ་གི་ད་ཨ་ཕ་ཨ་མ་གཉིས་ཀ་སྐད་ཟིག་ད་ཆེས་མཐའ་མཇུག་གོ་བ་འགྲོ་བསམ་གི། དེ་གི་ཁུར་གཉིས་ཀྱི་སྐད་འཕྲིན་གི་ནང་ངས་སྒེར་ཐོག་ནས་ཁུར་གཉིས་རེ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 ་བཞིན་སྐད་ཟིག་བཞག་དང་། ཨ་ཕ་ང་གཤག་བཅོས་ཁང་འགྱོ་ན་ད་གཤག་བཅོས་བྱེད་ལ་རན་ཐལ་ཟེར། ཨ་མ་ར་དེ་ཟེར་དང་། དེ་གི་སྨན་པ་ང་འཆི་གི་ཐོན་ཡོང་། ད་ངས་སྨན་པ་ཁྱོད་ཙིག་རེ་སྡོད་གོ། ང་ཕྱིར་ར་ལོན་ཟིག་ཐོན་རྒྱུ་ར། ངས་འདི་གཅིག་སྒུག་དང་ང་དེ་ཟེར། དེ་སྨན་པ་སྙིང་རྗེ་ཨོ་ཡ་ཟེར་གི། ད་ངས་ཙིག་ཟིག་སྒུག་ག་སྨན་པས་སྙིང་རྗེ་ད་འགྱོ་འགྱོ་འགྱོ་ཟེར་མི་ཟེར་གི་གོ། སྙིང་རྗེ་ཨོ་ཡ་དེ་ཟེར་གི། ད་ངས་ཅིག་སྒུག་ག་ར། ཨ་ཕ་ར་ཨ་མ་གཉིས་ཕྱིར་ར་སྐད་ལན་ཐོན་དང་། དེ་ད་ཁུར་གཉིས་སྐད་འཕྲིན་སྒང་གི་སྐད་ལན་ན་ཅིག་ཉན་བཏང་ཡིན། ད་གཤག་བཅོས་ཁང་བུད་སོང་། དྲང་མོ་བཤད་ན་ད་ཕལ་ཆེར་ཚེ་ཐོག་འདི་ནས་ཆེས་མཐའ་མཇུག་ཕ་མ་གཉིས་ཀྱི་སྐད་འདྲ་གོ་ནོ་ཡིན་གྱི་རེད་བསམ། འདང་འདྲ་བོ་ར་དེ་རྒྱབ་ཡོད། གྲ་སྒྲིག་འདྲ་བོ་ར་དེ་བྱས་ནི་ཡིན། དེ་གི་བུད་སོང་སོང་ཡིན། གཤག་བཅོས་ཁང་གི་སྒོ་འདི་མོ་ཡིན་གློག་གི་བྱེད་ཀྱི་འདྲ་ཟིག་རེད་ཡ། དེ་སྒོ་ཕྱིར་ར་བརྒྱབ་ན་འདི་གི་འཕྲོད་རྒྱུ་ནི་རེད་དེ་མོ་ཟིག་རེད། ད་གཤག་བཅོས་ཁང་གི་དེའི་སྒོ་ནང་འགྲོ་དེ་ཡར་སོང་ད། ངེད་ཀྱི་ཉལ་དང་གི་ནང་ཡར་བསྐྱལ་ནི་རེད། ངེད་ཀྱི་མྱིང་བོ་གཉིས་ཀ་ར་མནའ་མ་གཉིས་ཀ་དེ་ཁུར་ཆོ་བཞི་བོ་ཡར་ཡོང་དགོས་ནི་རེད། ཡར་ཡོང་དགོས་ནི་རེད། ད་ཐོན་མེད་གི། དེ་ཚོ་གཉིས་འདྲ་ཟིག་ལ་ཁ་ནས་མི་ཐོན་གི། དེ་ཟིག་ག་པར་ཡོང་། ཧ་ལས་པ་ཐག་རིང་ཟིག་ན་ཡོང་དགོས་ནི་རེད་ཡ། དེ་གི་དྲང་མོ་བཤད་ན་སྐབས་ཐོག་དེ། ངི་ད་ཡི་དེའི་ཉི་མ་དེ་ཟེར་དགོས་ག་ངི་ལུས་གི་རྣམ་འགྱུར་དྲ། ངི་འགྲོ་འདུག་སྤྱོད་གསུམ་ཚང་མ། ཁོ་ཚོ་ཚང་མ་ངས་བདེ་མོ་འདྲ་བོ་འཇོག་གོ་རེད་དྲ། ད་སྙིང་རྗེ། ངས་བྱང་ཁར་ཚ་སྒེར་དུ་ག་རག་ཆོ་ད་བདེ་མོ་ཞིག་གོ། ད་ང་ཡོང་རྒྱུ་མ་རེད། ངས་དུ་བཟི་བཏང་ཟེར་རྒྱུ་མེད་གོ་རེད་ལ། རེད་དྲ། ང་རང་ཉིད་ཀྱི་ཚང་མ་བདེ་མོ་འདྲ་བོ་བཞག་ནི་ཡིན། དེའི་ནང་དེར་ང་རོ་གཤག་བཅོས་ཁང་སྨན་པ་གཤག་བཅོས་ཡིན་ནོ་མ་མཐོང་གི་སྔོན་ན་ངས་ང་ཨ་ཁུ་ར་ཨ་ནེ་ར་དེ་ཚོ་གཅིག་རེ་གཅིག་རེ་སྐད་འཕྲིན་ནང་ངས་ཁ་བརྡ་ཡེ་ཡ། དེ་གི་ད་ཙིག་ཟིག་ང་འདི་གི་གཤག་བཅོས་ཡེ་གི་འགྱོ་གོ་ནི་རེད་དེ་ཟེར། ད་དྲག་དྲག་གི་སྒོ་མི་སྐྱོན་གི། སྨན་པ་ར་འདི་ཚོ་ཞིག་ཧྲ་ན་གི་དྲག་གི་མི་སྐྱོན་གི། ཁྱེད་ཆོ་དཀའ་གི་ཨེ་ཡོད་གི། དེ་གི་དབྱར་རྩྭ་ར་དེ་ཚོ་ལག་རྙེད་གི་ཨེ་ཡོད་གི། ངེད་ཀྱི་ཨ་ནེ་ཧ་ལས་པ་སྐྱེས་པ་ནད་པ་ཅན་རེད་དེ་མོ་ཟིག་ཡིན་ནི་རེད། དེ་སྒ་རིས་ཅན་པོ་ན་ནི་རེད་དེ་མོ་ཟིག་ཡིན་ནི་རེད། དེ་གི་ཕྱུགས་ཕྱོགས་ཆུ་སྐད་རྒྱབ་ར་དེ་ཚོ་ལུག་གི་པགས་པ་ཅན་པོ་ཀ་ལུག་པགས་ཅན་པོ་དེ་གི་ཚ་རུ་ཅན་པོ་དེ་གི་སྐད་རྒྱབ་ར་དེ་ཚོ་ངས་གོ་ན་དེ་གི་ཤེས་དེ་ཟིག་ད་སྤྱིར་ཡིན་རྒྱུ་ཚང་མ་ངས་བདེ་མོ་འདྲ་བོ་བཞག་ནི་ཡིན། ང་རང་ཉིད་ཀྱི་ཚོགས་གི་ཟེར་དགོས་ག་ངས་ཁ་ཚ་སྒེར་གཏུག་ཏུ་ཅོ་ད་བདེ་མོ་ཞིག་སང་ཉིན་ནི་ང་ཕལ་ཆེར་ཤི་འགྱོ་ན་དང་ངས་དེ་གི་ཟེར་ས་མི་འགྱོ། དེ་ཅན་གི་ཚང་མ་ང་རང་ཉིད་གི་ཁུར་ཆོ་གི་ཅིག་མི་ཚོར་ནོ་ར་མི་ཤེས་ནོ་གི་གནས་ཚུལ་གི་འོག་ནས་ཟེར་དགོས་ག་ཟ་བ་ཆ་ཚང་མ་ཁེ་རེ་ཁེ་རེ་འབྲེལ་གཏུག་བྱས། ཁེ་རེ་ཁེ་རེ་སྐད་ཆ་བཤད་ལེ། ད་ད་ད་འདི་གི་ངས་ཁོ་ཚོ་འདི་གི་བཤད་ལེ། སྐབས་ཐོག་དེ་ངས་སྤྱིར་གི་ཡིན་རྒྱུ་གི་ངས་ཆེས་མཐའ་མཇུག་ཅིག་ཅོ་སྐད་ཆ་བཤད་ནས་འགོ་ཟེར་ན་ད་ཁུར་ཆོ་འདི་གི་འདང་རྒྱབ། དེ་མོ་ཟིག་བསྟན་གྱི་རེད། དེ་ཉི་མ་ཁྱོད་ང་འདི་གི་བཤད་དང་མོ་འདི་གི་བཤད་དང་མོ་ང་ཁོ་ཆོ་ང་ཕྱིར་ར་འདི་གི་བཤད་གི། དེ་མོ་ཡིན་ཚང་མ་བདེ་མོ་འདྲ་བཞག་ཚར། ད་ང་རང་ཉིད་ཀྱི་སེམས་ནས་ཟེར་དགོས་ག་ད་གི་གཤག་བཅོས་ཁང་སྒོ་འདྲ་འདི་གི་ཕྱེ་བ་ཡོད་བ། ད་ད་གི་ཐམ་གི་ང་འཆི་ནོ་གི་ནད་པ་ངི་མ་ཡིན་ནང་རྒྱུག་ཡོད། ད་ངས་འདི་གི་ཕྱིར་ལྟས་ཟིག་ཡ་ཡ། ཕྱིར་ལྟས་ཟིག་ཡ་ར་ངས་གི་རྒད་པོ་ཕྱིར་སོང་ན་འགྲང་ཡི་ད་གི། ད་ངས་དེ་ན་དེ་ཀོ་ངས་འདི་མོ་ཟིག་ཡི་བཏང་ཡ། དེ་ན་དེ་ད་ཁྱོད་ཕྱིར་སོང་མ་ཤེས། དེ་ན་དེ་ཀོ་ངས་འདི་མོ་ཟིག་ཡི་བཏང་ཡ། དེ་ཁིར་གི་ཨོ་ཡ་ཟིག་ཅིག་བརྒལ་གི། ངས་དངོས་གནས་དྲང་ནས་དུ་བསམ་ད་ཕར་གྱི་ཁིར་གི་ཆི་ཟེར་དགོས་འགྲོ། ངོ་གདོང་དུ་རིག་རྒྱུ་དེ་ར་ད་འདི་ད་ཕར་གྱི་ཆེས་མཐའ་མཇུག་ཡིན་གྱི་རེད། དེ་འགྲོ་བསམ་མི་ཕྱིར་དེ་ཤི་ནི་ཡིན། ཨ་ན་ད་གི་ཁིར་ག་ར་སྙིང་རྗེ་ཧ་ལས་པ་ངོ་སྡུག་ཤོས་གི་སྒང་ནས་ང་ལག་པ་འགྲོ་མ་ཡིན་ད་ཧ་ལས་པ་འཛིན་འགྲོ་གི་ང་ལག་པ་ཡིན་ད། དེ་ན་ནང་སོང་ཡིན་ད། ད་ཕྱག་གཅིག་ཡིན་ནི་རེད། གཟི་ཁུ་ཏོག་རྒྱབ་ནི་རེད། གཅིག་གཉིས་འདྲ་ཟེར་ཁོ་དེ་ར་དག་དག་གསུམ་དོག་ད་དེ་ར་ཡག་པ་ཟིག་མར་གི་ད་ནག་ཐུབ་ཟེར་ཡོད་སོང་ཟིག་དེ་གི་ཕྱིར་ར་གཅིག་བསད་ཐར། ཨ་ཆེ་འདྲ་ཟིག་འབོད་གོ་གི་བླ་ཆེར། ང་སེམས་ཟིག་ཨ་ང་གཉིད་ལམ་གཉིད་ཡོད་གི་མོ་འདྲ་བསམ། ཅིག་ངར་ག་ན་ནོ་ར་བརྗེད་སོང་ཟིག་ཕྱི་གཅིག་གང་སོང་ནོ་ར་བརྗེད་སོང་། ང་སེམས་ཟིག་ཨ་ང་གཉིད་ལམ་གཉིད་ཡོད་གི། ང་གི་མྱོང་གཉིད་ང་འབོད་གོ་གི་ང་དང་འདྲ་བསམ་ད། དེ་གི་ཨ་ཅེ་ཁྱོད་སྨན་པའི་མ་གཉིད་ཟེར་གི། ཁྱོད་གཉིད་བྱེད་ཅིག་བལྟས་ར་འདྲ། ཨ་གཉིད་ཟིག་བྱེད་ཅིག་བལྟས་ར། ཨ་མ་ཐག་རིང་ཐག་རིང་ཟིག་མཐོ་ས།